ཨ་མ་བསྟན་སྒྲོན་ལགས་ནི། བྱམས་སེམས་ཅན་གྱི་བུད་མེད་ཞིག་ཡིན་པ་དང་། དུས་དང་རྣམ་པ་ཀུན་ཏུ་མགོན་མེད་སྐྱབས་མེད་ཀྱི་སེམས་ཅན་ཚོའི་ཆེད་དུ། རང་ནུས་ཡོད་རྒུས་བྱམས་དང་བརྩེ་བའི་ཐོག་ནས་གསོ་སྐྱོང་གནང་བཞིན་ཡོད། ཁོང་གིས་མི་ལོ་ཧྲིལ་པོ་28་ཙམ་ཞིག་གི་ནང་། ཁྱི་ལ་ཟས་སྐོམ་གཉིས་ཀྱི་ཐོག་ནས་སྦྱིན་པའི་ལམ་ནས་གསོ་སྐྱོང་བྱས་ཡོད། དུས་ད་ཆ་བདག་མེད་ཀྱི་ཁྱི་འཁྱམ་གྲངས་150་ཙམ་དང་། སྒོ་རའི་ནང་གཏན་འཇགས་སུ་ཉར་བའི་ཁྱིའི་གྲངས་40་ཙམ་ལ་ཉིན་གཅིག་ཀྱང་མ་ཆད་པའི་ཐོག་ནས་ཟས་སྐོམ་གྱི་སྦྱིན་པ་གནང་ནས་གསོ་སྐྱོང་གནང་དང་གནང་མུས་རེད་འདུག་ཁོང་གི་བྱ་གཞག་འདི་ནི་རེ་འདོད་ཀྱི་དྲི་མ་སྤུ་ཙམ་ཡང་མ་གོས་པར་ཁ་ཡོད་ལག་ཡོད་ཀྱི་བྱམས་བརྩེའི་འོད་མདངས་འཕྲོ་བའི་རླབས་ཆེན་གྱི་ལས་གཞི་ཞིག་རེད། སྤང་གི་དེ་ཚོ་ནང་ཡིན་ཟེར་འཛུལ་ས་ཡོད་མ་རེད། ཐབ་ཚང་ཡིན་ཟེར་ཁ་ལག་བཟོས་ནས་ཟ་ས་ཡོད་མ་རེད། རེད་རེད་དངོས་གནས། ཚོགས་པ་ནང་ལ་ཡོད་ཟེར་བྱས་ནས་ཏིང་ཏིང་འདུག་ནས་ཟ་འགྲོ་ནས་ཟ་ས་ཡོད་མ་རེད། ད་དེ་ཚོ་ལ་དཔེ་ཉིན་རེ་ཉིན་རེ་ཁ་ལག་དེ་གི་དོན་དག་གྲོད་ཁོག་གང་བྱེད་ཀྱི་དོན་དག་ལ་ད་ཡར་ཡར་རྒྱུག་མར་མར་རྒྱུག་བྱེད་དགོས་རེད། དེ་ག་ལ་ང་ཚོ་མི་གི་བྱམས་པོ་བྱས་བཞག་ནས་དཔེ་ལྟོ་སྟེར་མཁན་དེ་ལས་དགའ་རྒྱུ་མང་པོ་བཏང་གི་འདུག་གོ་ནས་འདྲ་མི་འདྲ་བཤད་ཀྱི་འདུག་དེ་འདྲ་བྱེད་མཁན་དེ་ལ་ང་ནི་དཀོན་མཆོག་མ་བྱེད་རོགས་བྱེད་ཟེར། སོ་སོ་དེ་ཡོད་ན་སྟེར་རོགས་བྱེད་ཟེར། རྒྱུག་པ་གཞུ་ཡས་འདྲ་བོ་ག་རི་ནང་ལ་འཁྱེར་ནས་གཡུག་ཡས་འདྲ་བོ་ལམ་ཁ་ཐག་རིང་པོ་དེ་བ་ལ་གཡུག་ཡས་འདྲ་འདི་མ་བྱེད་རོགས་བྱེད་ཟེར་ང་རེ་སྐུལ་རང་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་རས་མཇལ་ནས་ང་རང་སྨོན་ལམ་རྒྱག་གི་ཡོད། ད་ང་ནོར་ཟང་ཟིང་གིས་ནི་ངས་སངས་རྒྱས་བཀའ་སྒྲུབ་ཐུབ་མ་སོང་ཟེར། ད་དམིགས་བསལ་གྱིས་ནི་ངས་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་མ་སོང་། སངས་རྒྱས་བཀའ་སྒྲུབ་ཐུབ་མ་སོང་། ཨེ་འདྲའི་ལོག་ནས་ནི་ངས་ཤེས་ཀྱི་མེད། ད་ང་དངོས་གནས་དྲང་གནས་བོད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བྱམས་དང་བརྩེ་བ་སྙིང་རྗེ་དེ་ཞེ་པོ་གསུང་གི་འདུག་ད་དེ་ང་སེམས་པ་ལ་འཇགས་བཞག་ཡོད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་དུས་ང་སྨོན་ལམ་སྐོར་ལ་ད་ག་རྒྱག་ཡོད། གཙུག་ལག་ཁང་ཡིན་ན་རེད་ག་བ་ཡིན་ན། ད་ངའི་འཇོན་པ་དེ་བས་དུད་འགྲོ་སེམས་ཅན་སྐྱབས་མེད་མགོན་མེད་དེ་ཚོ་ལ་ཡག་པོ་བྱེད་ཡས་དེ་ང་དེ་ན་ང་རའི་སེམས་པ་ལ་བྱེད་འདོད་འདུག་འདིའི་ངང་ལ་སངས་རྒྱས་ཀྱིས་དེ་འདྲའི་བཀའ་གནང་གི་འདུག་ད་ང་འདི་བྱེད་སྟངས་དེ་འགྲིག་ཡོད་ས་རེད། ད་ད་རུང་ཡིན་ན་ངས་དེ་བས་ཉུང་རུ་བཏང་མ་དགོས་བྱས་ད་ང་ད་རུང་ཡིན་ན་ཁོང་ཚོ་ལ་ཡག་པོ་བྱེད་ཐུབ་པའི་གི་ང་ཤི་ཤི་བར་དུ་དེ་འདྲ་བྱེད་ཐུབ་པ་རྒྱལ་བ་རིན་པོ་ཆེ་ལོས་འདྲ་ཞུ་ཡོད། ང་ག་དུས་ཡིན་ནའི་ཨ་ནི་ངའི་སེམས་འདི་ལ་བས་སེམས་འདི་པུ་ར་སྡིག་པའི་རྩ་བ་གཅིག་ཡིན་ན་སྤང་། དགེ་བ་ཕུན་སུམ་ཚོགས་པ་ཞིག་ང་ལ་སངས་རྒྱས་ཀྱི་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ང་རྒྱལ་བ་རིན་པོ་ཆེ་ཞལ་རས་ལ་ཨེ་འདྲ་སྨོན་ལམ་རྒྱག་གི། ད་དེ་ང་ལ་སྨོན་ལམ་འཇུག་ཡིན་ས་ར། ང་དེ་ག་རང་ད་བསམ་ཡས་མི་འདུག་ཨ་ནི་ང་དང་ང་འདྲ་བོ་དངོས་གནས་ཁ་ཤས་རིང་ད་བྱེད་ཡས་ཀྱི་ས་ཆ་བྱེད་ཡས་ཀྱི་རྒྱུ་དཔལ་འབྱོར་ཡོད་ནའི་བྱེད་ཐུབ་ཀྱི་ཡོད་མ་རེད། ཁྱིའི་ལས་ཀ་ཟེར་མཁན་ཟོར་པོ་ར། རེད་རེད། ཁ་ཤས་ལ་ནི་རྒྱུ་དཔལ་འབྱོར་ཡོད་ནའི་གི་བྱེད་ཐུབ་ཀྱི་ཡོད་མ་རེད། སེམས་པ་ལ་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། ཁ་ཤས་ནི་མང་པོ་ཅིག་བྱེད་སྙིང་མང་པོ་ནུས་ཀྱི་ཡོད་རེད། ཡང་སོ་སོའི་ནུས་ཤུགས་ཀྱིས་འདང་གི་ཡོད་མ་རེད། རེད་རེད་རེད། དཀོན་མཆོག་རེད་རེད། ད་ང་ལ་ད་ལྟ་ག་རེ་འདུག་ཟེར་ན་དཀའ་ངལ་གང་ག་ང་ལ་དཀོན་མཆོག་གསུམ་པའི་ལས་ཀ་བྱེད་མཁན་ལྷ་ཏག་ཏག་མེད། ལས་ཀ་བྱེད་མཁན་འདྲའི་ཕོ་གསར་འདྲའི་སྐད་བཏང་གླ་ཡ་ཡོད་རེད། གླ་ཆ་ཆེན་པོ་སྤྲད་ན་ཡང་དེ་ལ་གླ་ཆ་མང་པོ་སྤྲད་འོ་ར། རེད་རེད་རེད། ད་དེ་འདྲས་ནི་ང་ལོ་ནས་ལོ་ལོ་ནས་ལོ་དེ་འདྲས་སྤྲད་ཐུབ་ཡས་མི་འདུག་ག་འོ་དེ་དཀའ་ངལ་འདུག་དེ་ང་རང་བྲོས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 ་སྐེད་པ་ན་གི་རྐང་པ་ན་གི། ད་ཡིན་ནའི་ང་ཉེས་ཆད་བུ་ལ་ལྷག་སོང་ན་ནི་དེ་ནི་ཁྱི་ཡིན་ནའི་རེད། དཀོན་མཆོག་ཡིན་ན་ཚང་མས་གི་ད་མཁྱེན་གི་རེད། ད་མོ་རང་ན་ཤག་བྱེད་ཐུབ་ཀྱི་མི་འདུག་དགོངས་གི་རེད། ང་མིག་དཔྲལ་ཀོ་ལ་ཐལ་བ་ཁབ་ཁབ་བར་དུ་ང་གཟུགས་པོ་དེ་འཁྲུད་ཐུབ་ན་ང་ཁྱི་དེ་ཚོ་ལ་ང་དངོས་གནས་བྱེད་ཀྱི་ཡིན། ད་དེ་འདྲ་བར་དུ་བྱས་ཡིན། ལོ་27་8་འགྲོ་སོང་། ལགས་ལགས། ཞི་མི་བ་ཕྱུགས་ནད་པ་སྨན་ཁྱི་ད་ངས་མ་བྱས་པ་ཅི་མེད། དེ་འདྲ་བར་དུ། ཌོག་ཊར་མེ་རི་ནི་མམ་བྷའི་ས་གནས་ནས་ཡིན་པ་དང་། སྤྱི་ལོ་2014་ལོར་དུད་འགྲོའི་སྨན་དཔྱད་ཀྱི་སློབ་སྦྱོང་ཆ་ཚང་ས་གནས་དེ་ནས་མཐར་ཕྱིན་པ་རེད། 2015་ནས་བཟུང་སྟེ་ད་བར་ས་གནས་རྡ་རམ་ས་ལར་ཕྱག་ལས་གནང་མུས་ཡིན་པ་དང་། དུས་ཡུན་དེའི་ནང་ཁོང་ལ་རྒྱལ་སྤྱིའི་ཡིག་རྒྱུགས་ཀྱི་ལམ་ནས་ཨ་རིའི་རྒྱལ་ཁབ་ཏུ་ལས་ཀ་བྱེད་རྒྱུའི་གོ་སྐབས་རག་ཀྱང་། ཁོང་གི་ཡིད་སེམས་ཀྱི་བྱམས་བརྩེ་འདི་བ་གནས་དེའི་བདག་མེད་ཀྱི་ཁྱི་ལ་བཅངས་ནས་ཡོད་དུས། ཤུལ་དུ་བཞག་ན་བཟོད་མི་ཐུབ་པའི་སྙིང་རྗེའི་གདུང་ཤུགས་དྲག་པོ་ཞིག་གིས་རྒྱ་གར་ནས་རྒྱལ་ཁབ་གཞན་ལ་མི་འགྲོ་བའི་ཐག་གཅོད་བྱས་ཡོད། ཁོང་ནི་ད་ལྟའི་ཆར་བོད་ཀྱི་ཁྱིའི་ཐེབས་རྩའི་སྨན་ཁང་དུ་ཨེམ་ཆིའི་ལས་ཀ་བྱེད་བཞིན་ཡོད་པ་དང་། སྨན་བཅོས་དང་ལྟ་སྐྱོང་བྱེད་དགོས་པར་ཡོད་པའི་ཁྱིའི་གྲངས་20་ལྷག་ཙམ་ཞིག་རང་ཁྱིམ་དུ་ཉར་ནས། སྨན་བཅོས་བྱེད་པ་དང་ཟས་སྐོམ་སྦྱིན་པ་སོགས་ཀྱི་བདག་ཉར་བྱེད་བཞིན་ཡོད། ཁོང་ལ་ཆ་མཚོན་ན། ཁྱིའི་གསོ་སྐྱོང་གི་ཆ་རྐྱེན་དང་། མིའི་གནོན་ཤུགས་སོགས་ཀྱི་དཀའ་སྡུག་འཕྲད་བཞིན་ཡོད་ཀྱང་སེམས་ཤུགས་ཀྱི་རྩ་བ་ནམ་ཡང་མ་ཉམས་པར་གནས་ཡོད། ཁོང་ནི་ང་ཚོའི་སྤྱི་ཚོགས་ནང་དུ་བདག་མེད་ཀྱི་དུད་འགྲོའི་ཆེད་དུ་འགུལ་སྐྱོད་ཆེ་ཤོས་དང་མིག་དཔེ་ཡར་འདེགས་བྱེད་ས་ཞིག་ཡིན་པས། ཁོང་ཡང་ཁ་ཡོད་ལག་ཡོད་ཀྱི་བྱམས་བརྩེའི་གཞུང་ལམ་ནས་མདུན་སྐྱོད་བྱེད་བཞིན་པའི་ན་གཞོན་གྱི་བུད་མེད་ཞིག་ཡིན། Sometimes I even think I should leave this career, you know, because it's so much, like, so much suffering from the animal and people abandoning. But then, like I said, you know, it's for a short period of time. All I have to say is, you know, I have to calm my mind down, and then the compassion again emerges. So, yeah, I'm not saying that I don't feel tired. I do. But then again, everything is fine. And when an animal gets better, like, suppose, example, a kitten gets adopted, which all of these are adopted, they are going on 25th June. I feel like I did something. Then any surgical dog, like tomorrow I'm taking a dog for a bone surgery because it's a fracture. After 21 days, when he's fine, the X-ray I see, I feel like so much of satisfaction, content that I did something, you know. And when I treat an animal and they get better and the owners come and thank me, "Oh, you, thank you." And I think I not only help the animal, I help the person as well, because for that person, this animal is his partner, is his companion, is his life. So that is the time when I'm motivated again. I know so many Tibetan schools where I go for sterilization camps, and kids are so eager to come and, you know, help with everything, even washing, cleaning, catching dogs, everything, they're doing it eagerly. So I think that community already has an inborn or a genetic or whatever you say, you know, ability of showing compassion for any animal, cat, dog, bull, whatever. So I think in that, I would say there should be more veterinarians, because I see Tibetan communities don't have many. I'm not saying only in India, but abroad also, because I know one in Kunga restaurant. His daughter is studying in Canada to be a veterinarian. So when I see that, I feel like, yes, there should be more people who go outside India. They can pursue studies in veterinary, increase their skills, and you never know, come back and help community, their community in this country, you know, which is because we are still developing. I would say best contribution is helping animals in your own area or in your community. That is a great, great, great contribution. Financial, to tell you the truth, like I said, you say struggle, but sometimes it's a good struggle. Because, like, example would be, today I have to raise funds for the Upper TCV dog who got this. It's 8,500. So I started a fundraiser, and by midnight, it's covered. For kittens, I wanted some formulas, kitten formulas. Someone donated. So it does just happens. अपने आप, it just folds and things are happening. So with contributions, yes, if people give, it's easy. Golu, he's my friend. He's from, someone dumped him here in Dora Cafe, but Dora Cafe has been very kind to keep him. I did all the sterilization, vaccination, and now he's allowed to sit here. Sit here. So I would say people like even Dora Cafe, they are very, very compassionate. They don't shoo him. See, he's allowed freely. So I would say contribution from people is not only financial. Financial is great. People have, we have people who are contributing monthly, and then contribution like this is also good, giving a place for him. And they feed him as well. So this contribution also, I would say, if you have more outreach for community or people, please look into this. Giving them, like, a space to, yeah, even if everyone adopts, like, one dog, not keep the dog in your home, it's fine. They are not keeping dogs in their home, they are keeping it here, feeding them. That is more than, and then I will help with sterilization, vaccination, and the dog is happy. Then they can live their own life. ང་ཚོའི་སྤྱི་ཚོགས་ནང་དུ་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ལས་དོན་སྒྲུབ་བཞིན་པའི་བུད་མེད་ཅིག་ནི་ཨ་ཅག་བུ་ཁྲིད་ལགས་རེད། ཁོང་གིས་སྤྱི་ལོ་2014་ནས་བཟུང་སྟེ་ད་བར་ལོ་ངོ་12་ནང་ཞོགས་སྔ་ལངས་དང་དགོང་ཕྱི་ཉལ་གྱིས་མེག་ལོ་གན་ཇི་དང་གངས་སྐྱིད། རྡ་རམ་ས་ལ་བཅས་ཀྱི་བདག་མེད་ཀྱི་ཁྱི་འཁྱམ་ལ་ཟས་སྐོམ་གྱི་སྦྱིན་པ་གནང་ཡོད་པ་རེད། ཁོང་གིས་གསུང་ཡ་ལ། 2014་ནས་བཟུང་བྱམས་བརྩེའི་བྱ་སྤྱོད་ཆུང་ངུ་ཞིག་ནས་འགོ་བཙུགས་ཏེ། ཉིན་རེའི་འཚོ་བའི་ཁྲོད་ཀྱི་དམ་བཅའ་བརྟན་པོ་ཞིག་དང་། དོན་སྙིང་ལྡན་པའི་མི་ཚེ་ཞིག་ཏུ་གྱུར་སོང་། བགྲང་བྱ་ཧྲིལ་པོ་གཅིག་ལྷག་གི་རིང་། ངས་ཉིན་ལྟར་ཟས་སྐོམ་གནས་མལ་དང་བྱམས་བརྩེའི་ཚོར་བ་ཞིག་ཁྱེར་ནས། ས་གནས་དེ་ཚོའི་སྲང་ལམ་བརྒྱུད། ང་ལ་བརྟེན་བཞིན་པའི་ཁྱི་དེ་ཚོའི་ཆེད་དུ་ཆས་ཤིང་། ཁོ་ཚོ་ཡང་སེམས་ཅན་ཞིག་ཡིན་དུས། ཁོ་ཚོར་གཅེས་སྐྱོང་དང་གུས་བརྩི། བྱམས་བརྩེ་སོགས་མཁོ་ཞིང་། དེ་ཡང་ཡང་དག་པ་ཞིག་རེད་ཅེས་གསུངས་སོང་། དེ་འདྲའི་བྱམས་བརྩེའི་ལས་དོན་དང་ཚོར་བའི་སྟོབས་ཤུགས་ནི་སྐྱེ་བོ་ཀུན་གྱི་ཡི་རངས་དང་བསྔགས་བརྗོད་ཀྱི་མེ་ཏོག་གཏོར་རུང་བ་ཞིག་མ་ཡིན་ནམ། ཨ་ནི་ཁྱི་གཤག་བཅོས་མ་བཏང་རྒྱུ་དེ་ཚོ་ཨམ་ཅོག་གཏུག་ཡོད་མ་རེད། ཨ་ནི་ཊི་བེཊ་ཆེ་རི་ཊི་ལ་ཡ་ཞུ་དགོས་བྱུང་ནི་རེད། རྡ་རམ་ས་ལ་ཨེ་ནི་མལ་རེ་སི་ཀིའུ་ལ་ཞུ་དགོས་བྱུང་ནི་རེད། གང་ལྟར་ཁྱི་མོ་དེ་ཚོ་གང་ཐུབ་ཐུབ་གཤག་བཅོས་བཏང་རོགས་གནང་དང་ལབ་ཡ་ཡིན། ག་ལ་ན་ཁྱི་མང་པོ་མང་པོ་སྐྱེས་སོང་ན་ཨ་ནི་དེ་ཁ་ལག་སྤྲད་མ་ཐུབ། ཨ་ནི་མོ་ཊས་བརྫིས། ཨ་ནི་ལྟོགས་ཤི་དེ་ནས་ཤི། ན་ཚ་ན་ནས་ཤི། ཨ་ཡང་མཚམས་མཚམས་ཁྱི་ལ་ཁྱི་གསར་པ་གསོ་ག་བྱས། ཁྱི་རྙིང་པ་དེ་ཚོ་བརླག་ཨ་ནི་མི་དེ་ཚོ་ལབ་ཀྱི་འདུག་ཁྱི་རྙིང་པ་དེ་ཚོ་ཁ་ལག་མ་རག་ར། ཨ་ནི་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ་རེད་ལབ། ཨ་ནི་ཁྱི་ཚང་མཚམས་མཚམས་གུ་རུབ་གུ་རུབ་ཨ་ནི་འདི་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ་ན་ཨ་ནི་གཟིག་གིས་ཟ་གི་མ་རེད་ལབ་ཟེར་ར། ཨ་ནི་ཁྱི་གཅིག་པོ་ཨ་ནི་འདི་ཁ་ལག་འཚོལ་ག་འགྲོ་གི་འདུག་ཤིང་ནགས་དཀྱིལ་མ་གཏོགས་ལ་འགྲོ་འདྲ་བྱས་ན་མང་ཆེ་གཟིག་གིས་ཟ་གི་འདུག་ལབ། ལོ་རྟག་པར་ཁྱི་དཔེ་མང་པོ་བརླག་གི་རེད། མེག་ལོར་དུ་ལ་ཁྱི་དཔེ་མང་པོ་བརླག་གི་རེད། མི་ཁ་ཤས་ཡིན་ལ་ཨ་ཅག་ལ་དེང་སང་གཟིག་མང་པོ་འདུག་ད་ཁྱི་དཔེ་མང་པོ་ཟ་རྒྱུ་ཡོད་འདུག་སྒྲུང་གོ་ཡ་འདུག་ད་ལབ་གི་འདུག་མི་དེ་ཚོ་འོ་འདྲ་ལབ་གི་འདུག་ལགས་ལགས་ལགས། འོ་དེ་ཁྱི་གཤག་བཅོས་བཏང་ཐུབ་ན་ད་དཔེ་ཡག་པོ་བྱུང་ས་རེད། གང་ཐུབ་ཐུབ་ཅིག་གཤག་བཅོས་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོས་དཔེ་ཁ་ལག་ཡག་ག་སྤྲད་ཐུབ་ཀྱི་རེད། ཁྱི་ཡུལ་སྐྱོ་ཚོ་ལ་ཁ་ལག་ཡག་ག་སྤྲད་ཐུབ་ཀྱི་རེད། ཨ་ནི་ཁྱི་གཤག་བཅོས་བཏང་མ་ཐུབ་ན་ཁྱི་མང་པོ་མང་པོ་ཆགས་སོང་ན་ཨ་ནི་ཁ་ལག་སྤྲད་ཐུབ་པའི་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨ་ནི་ཁྱི་དེ་ཚོ་མོ་ཊས་བརྫིས་ནས་ཤི་ཡས་དང་། ལམ་ཁ་ལ་མོ་ཊས་བརྫིས་ནས་ཤི་ཡས་དང་། ན་ཚ་སྤར་བོ་དང་ཌིས་ཊེམ་པར་དང་དེ་ཚོ་ན་ནས་ཤི་ཡས་དང་། ཨ་ནི་ཁ་ལག་མ་རག་དུས་ཨ་ནི་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ་དུས་གཟིག་དང་སྟག་དང་དོམ་འདྲ་ཐུག་ནས་ཟ་ཡ་འགྲོ་དང་ཨ་འདྲ་དཔེ་མང་པོ་ཡོང་གི་འདུག་རེད་རེད།